I'll show you my outfit. མེ་ཊོ་ལ་འགྲོ་ཡ་རེད་ལས། མེ་ཊོ་ལ་འགྲོ་ཤོག་མ་བཏང་བ་ནི། ད་འོ་ར་མེ་ཊོ་ཨེགས་པི་རི་ཡེན་སི་འགྲོ་ཡང་བས་ད་འགྲོ་མྱོང་ཡོད་པ་ཡ་ནི་ཡ། འགྲོ་ཤོག་མ་ཡ། སི། ད་འགྲོ་ཡིན། ད་ཟ་ཞུ་ཡིན། ཞིམ་པོ་བྱུང་སོང་ཨ་ལ། ལ་ཕི་ནང་པོ་འདྲ་སུ་ཞིམ་པོ་འདུག་ར། ཉོ་དེ་ང་ད་ར་ཞིམ་པོ་ཅན་མ་སོང་། འདི་ཡོད་ཚ་པོ་འདུག་པ་ད་ཞིམ་ཅན་བྱུང་སོང་། ད་ནང་འགྲོ་ཡིན། ད་ལྟ་ཆུ་ད་འགྲོ་ཡིན་ན། ཡོད་དཀའ་ལས་ཁག་སོང་། ང་ཚོ་ཀ་མར་ཤལ་སི་ཊི་རི་ཊི་སླེབས་ཡོད་མ་ཤེས་ན་ད། ཀ་མར་ཤལ་སི་ཊི་རི་ཊི་སླེབས་ད་ར་ཡ་ཁག་པོ་ཞིག་རག་མ་སོང་ད། ཅ་པལ་འགྲོ་ཅིག་གཉིས་རག་སོང་པ་རག་མ་སོང་། ཅ་ལག་ཉོ་རྒྱུ་ཡིན་ན་ཕིས་གཏོང་ཟིན་ཏོ། ཅ་ལག་ཏོག་ཙམ་ཡོད་གོང་ཆེན་པོ་ད་ཡོད་མ་རེད། ཡོད་གོང་ད་ཁེ་བོ་ཡོད་མ་ཏག་ཏག་འགྲོ་ཤོར་ད། ཨ་ནི་འོ་དེ་གཏོང་ཟིན་སོ། ཨ་ནི་དང་པོ་ང་མི་ནི་སོ་ལ་འགྲོ་ཡིན་ར། མི་ནི་སོ་ནས་ནི་ཅ་ལག་ཉོས་ཡིན། དང་པོ་འདི་ཉོས་ཤག་འདི་ཅ་ལག་དེ་ད་ག་ཡིན་ནའི་ད་ཡ་ང་ཚོ་ཅ་ལག་ཡ་ད་བླུག་ས་མང་པོ་ཡོད་མ་རེད་ཡ། འོ་དེ་ཡ་ཅ་ལག་བཞག་ས་མང་པོ་མེད་ར། འོ་དེ་ད་དེ་ན་ཅ་ལག་ཡིན་ནའི་ག་ཡིན་ནའི་ཅིག་བཞག་ཡིན་ད། སི་པེ་སི་མང་པོ་ཡོད་མ་ར། ཡང་དེ་ཚོ་འགྲོ་ཀོན་ཊེ་ནར་ཡོད་ན་དེ་ཡག་པོ་ལ། འོ་དེ་འདི་ལ་སྒོར་མོ་110་སྤྲད་ཡིན། 110་རེད། 110་སྤྲད་ཡིན། དེའི་རྗེས་ལ་ངས་འདི་ག་ཉོས་ཡིན་ལབ་ན་འདི་ཉོས་ཡིན། དེ་ང་ཡ་སློབ་གྲྭ་འགྲོ་དུས་ཡ་ཨ་ནི་ཊི་ཤུ་དགོས་ཐུག་ཡ། ཝེ་སི་ཊརན་ནས་དོ་ཡ་ཝེ་སི་ཊརན་ནས་ཊི་ཤུ་ཡིན་གྱི་མིན་དགོས་དུས་ཡ། ཨ་ནི་འོ་དེ་ཡ་ཊི་ཤུ་འདི་ཉོས་ཡིན། འདི་ལ་སྒོར་མོ་200་རེད་ཤག་ན། འདི་ཨོ་ཞག་པོ་འདང་གི་འདུག་200་ལ་ནས་འདི་ཡ། ཨ་ནི་ནེག་སི་ཊི་འདི་ཉོས་ཡིན། ཆུ་པོ་ཊལ། ཆུ་པོ་ཊལ་དེ་450་རེད་ཤག་དེ་450་རེད་ཤག་དེ་ནག་པོ་ད་ཡ། ནག་པོ་རོ་ཉོ་མ་ཉོ་ཆུ་པོ་ཊལ་ཡ་ནག་མཉམ་དུ་ཀ་ལ་སི་སོགས་པ་རེད། ཆུ་པོ་ཊལ་ཉོས་རེད་ཤག་ཝོ་ཀིང་འགྲོ་དུས་སྐབས་དང་སློབ་གྲྭ་འགྲོ་དུས་སྐབས་དེ་ཡ་ད་ལག་པ་ནི་འཇུ་ས་ཡོད་ན་ཡག་པོ། ངའི་བེག་ནང་བླུགས་ན་ལག་པ་ཁྱེར་ཡོད་ན། ཨ་འདི་ངའི་དེབ་འདི་ཉོས་ཡིན། འདི་ནང་ང་ནོ་ཊི་ཡང་མིན་ན་ང་ཇར་ནལ་བཟོ་དང་ཡང་ན་ཌའི་རི་དོ་ག་ཡིན་ན་ཅིག་དྲན་ད་ང་ཡ། འདི་ཡང་དེབ་འདི་བེད་སྤྱོད་དཔེ་ཡག་པོ་བྱས་ཡིན་ད། ང་ཧང་མ་ཟད་པིང་དང་གོ་མི་ནས་ང་ཡ་དེང་སང་པིང་ཉོ་ཉོ་ཤོར་གྱི་འདུག་ཡ། འདི་ཡ་ཊོ་ནར་བླུགས་ཡ་ཡོང་ང་འདི་ན། འདི་ཤིན་ཏུ་ར་ཏེ། ཊོ་ནར་མི་འདུག་སི་པྲེ་ཆོག་རེད་ད་ཡ། ནི། ང་འོ་འདི་འདི་སི་པྲེ་བོ་ཊལ་འདི་ཉོས་ཡིན། འདི་ལ་ངས་150་སྤྲད་ཡིན། ད་ང་སྐྱེ་ཁུང་ཡིན་མ་སྐྱེ་ཆུང་ཀྱང་། འདི་ལ་ང་སྒོར་མོ་150་སྤྲད་ཡིན། འདི་ངའི་སེམས། འདི་རེད། འདི་ན་ནང་ཆོས་ནང་ནང་ལོགས་ལ་འདི་ནང་ལོགས་ལ་ལོ་ང་ཅིག་གུང་ཡོད་ཡ། འོ་འདི་བླུགས་བསམ་སོ་འདི་ན། ཨ་ནི་ནང་འོ་དེ་རས་ཁུག་ནང་བླུགས་འོ་ནང་གི་ཡ། འདི་ཀ་བར་ནང་ཤོང་ས་ཡོད་མ་ར་ཡང་དཀའ་ལས་འདུག་ང་ཚོ་པ་ལང་གི་འོག་ལ་ཡང་བླུགས་ས་ཡོད་ད་ཡ། འོ་ན་ཡང་བླུགས་ན་ཡང་བདེ་བོ་ཡོད་ཟེར་རྡོག་རྡོག་རྡོག་ཨ་ནི་དེ་ཡང་འདུག་ཡ། ཨ་ནི་བདེ་བོ་ཡོད་ས་རེད། འོ་དེ་ཡིན། དེ་དུས་ལུག་ལུག་འདུག་བ། འདི་ཨ་ནི་ཁ་ཐུག་བྱས་ཁ་ཐུག་བྱས། འདི་ལ་ངས་ག་ཚོད་བྱས་སོང་། ག་ཚོད་བྱས་ང་ཧ་ཁྲིམས་མི་འདུག་ཨ་ནི་ང་མི་ནི་སོ་འགྲོ་ས་ཡི་ལ་ཨེཆ་ཨེན་ཨེམ་ནང་འགྲོ་ཡིན། སང་སྐད་ཡག་པོ་གོ་ཡི་མེད་མ་སོང་ནོ། ང་ཕ་ལ་ཀོན་སི་ཊྲག་ཤན་འགྲོ་འགྲོ་དེ་ཤི་སྐད་ཡོད་ཚོགས་ཡོད། ཨ་ནི་ཨེཆ་ཨེན་ཨེམ་ནི་ང་ལ་ཨོ་ཕར་རག་སོང་ཡོད། ཨོ་ཕར་འགྲོ་དེ་བྱུང་མ་ཤེས་ན་ཨེཆ་ཨེན་ཨེམ་ཨོ་ཕར་འགྲོ་དེ་ཤ་ལེ། ཨ་ནི་ངེད་ཀྱི་འདི་ཤོར་ཊི་ཞིག་ད་ཡོད། ཡིན་ན་ཡང་ཡ་ཊྲའི་བྱས་མི་འདུག་ཡོད། ཨ་འདི་མི་མང་པོ་འདུག་འདི་མི་མང་འདུག་ཡང་དང་པོ་དང་པོ་གཟའ་ཉི་མ་དང་ཨ་ནི་འོ་འདི་ཡ། མི་འདི་མང་པོ་འདུག་ཡ། མི་འདི་མང་པོ་འདུག་ཊྲའི་ཊྲའི་བྱེད་པའི་ཚང་མ་མིག་བཙུམ་ཉོས་བཞིན་ཡོད། ཨ་ནི་མ་གཞི་ང་ང་ཧ་གོ་ཡ་ཨེཆ་ཨེན་ཨེམ་སའི་ཛི་38་ཡིན་པ་ཡ། ཡིན་ན་ཡང་ཡ་འདི་སྐད་ཞིག་ཏོ་ཡ། ཨ་ནི་ལྟ་དུས་སྐབས་ཡ་ཡོད་ལུག་ལུག་ཞིག་ཏོ་ཡ། སྐད་ལྟ་དུས་ཡོད་ལུག་ལུག་ཞིག་ཏོ་ཡ། སྐད་ངས་38་མ་ཡིན་ཡ་36་ཉོས་པ། ཨ་ནི་36་ཉོས་དུས་འདི་ལེ་ཤ་ཡོད། ང་ལེ་ཤ་ཡང་ཟེར་པ་ཡ་དེ་འདྲ་སྐེད་པ་གཅིག་པུ་ལྟ་དེ་ར་ཡ། སྐེད་ལེ་ཤ་དེ་སི་ཊེག་བྱེད་དུས་ནས་སྐེད་པ་ཏག་ཏག་བྱེད་དུས་ཡ། ཨ་འདི་ལ་ངས་སྒོར་མོ་ག་ཚོད་སྤྲད་ན་400་སྤྲད་400། As you can see, it's 400. ཡ་ཨ་ཡིན་ན་ཡ་1300་རེད་ཤི་འདུག་ད་དགུ་400་དང་ཉོས་ཤེས་ཡིན། ཡག་པོ་འདུག་ཨ་ནི་འདི་དཀར་པོ་བྱུང་ཡོད་ར་ནག་པོ་བྱུང་ཡོད་འདུག་ཤ་འདི་ཡ། འདི་སའི་ཛི་38་ཏག་ཏག་ཉོས་ཡིན། ཨ་ནི་ཏག་ཏག་བྱེད་དུས་སྐེད་པ་ལུག་ལུག་བྱེད་དུས་ཡ་ལེ་ཤ་འདི་ཚོ་ད་ཏིག་ཏིག་སྐེད་པ་ད་ཏིག་ཏིག་ན་འགྲིག་དང་ཡ། འདི་སྒོར་མོ་ཡ་400་རང་སྤྲད་ཡིན། སྒོར་མོ་1300་ཞིག་ར་སྒོར་མོ་400་སྤྲད་ཡིན། ཨོ་ཕར། ཨ་ནི། དེ་བཞིན་ཡིན་ཏེ་བེ་སིག་ཊོབ། ཡོད་ཊོབ་མ་ཡིན་པ་ཡོད་ཆུང་ཆུང་མ་ཡིན་པ་དེ་ལོ་ཏག་ཏག་རོ་རེ་ཞིག་དེ་འདི་ཡ། ཨ་འདི་ལ་ངས་སྒོར་མོ་ག་ཚོད་སྤྲད་ཡིན། 400་སྤྲད་ཡིན། སྒོར་མོ་400། འདི་གོས་ཐུང་ཞིག་འདུག་ཡ། གོས་ཐུང་ལུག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 ་གྱོན་དུས་ང་ཚོ་ལྟ་རིང་པོ་ཡོད་ཡ། ཨ་ནི་ལེ་ཤ་ང་ལེ་ཤ་རྒྱག་པ་ཡོད་ར། ཨ་ནི་ལེ་ཤ་ཉག་ལེ་ཤ་ནི་ཞར་གི་ཟེར་ར། ཨ་ནི་འོ་དེ་ཡ། ང་ནང་ལོགས་རྟག་པར་འདི་གྱོན་གྱི་ཡོད་ད། ཨ་ནི་ཨེཆ་ཨེན་ཨེམ་ནང་སྔོན་མ་ཉོས་ཡིན་ད་ར་ཡ། རག་མ་སོང་བཤད་ཡ་དེ་ནི། རང་ཅག་ལེ་ཤ་དེ་གཅིག་པོ་ཅི་སང་སྔོན་མ་རྒྱུ་རྒྱུ་ཆ་འདི་མེད་ཡ། གཞན་པ་འདུག་ཡ་ད་འདུག་རེད་ཡ། འདི་རྒྱུ་ཆ་འདི་ཅི་ཡ་རག་མ་སོང་ད། ཨ་ནི་འདི་ཀོ་རང་ཅག་ལེ་ཤ་ཡ་ད་རེད། ང་ལྟ་ག་འགྲོ་དུས་རག་སོང་ཡ། འདི་སྒོར་མོ་700་རེད་ཤག་འདི་ལ་སྒོར་མོ་700་། ཨ་ནི་འདི་སའི་ཛི་འདི་མ་ཤེས་མི་འདུག་ཀ་ལར་ཡ། ཀ་ལར་ཀ་ལར་འདི་ལ་མ་ཤེས་སའི་ཛི་མི་ཌི་ཡམ་མི་འདུག་གཞན་པ་པོ་ར་ཡ་ལཱར་ཇི་རེད་ཤག་ཡ། ཨ་ནི་ང་ཊྲའི་བྱེད་དགོས་མ་ར་ཡ། སྒོར་མོ་700་ལ་གོང་ཆེན་པོ་ར་ཡ། ཨ་ནི་ཉོས་མེད་ཡ། ཨ་ནི་ཨེཆ་ཨེན་ཨེམ་འདི་ག་རང་ཤོ་པིང་བྱས་ཡིན། ཨ་ནི་ཨེཆ་ཨེན་ཨེམ་འདི་ཊོ་ཊལ་ཡ། དོ་ལོ་ཡ་ཚོ་རག་སོང་། ཤུས་ལ་ཡ་1700། 1796། 1800། 1800་ནང་ང་དོ་ལོ་བཞི་རག་ད་ཨེཆ་ཨེན་ཨེམ་ནང་། Which is very good. And པེན་ཊི་ཁོ་རང་གཉིས་རག་ད། ཡག་པོ་རག 1700། ཨ་ནི་ཡང་བྷི་རི་གེ་ཌར་འགྲོ་ཡིན། བྷི་རི་གེ་ཌར་འགྲོ་ཡིན་ར། བྷི་རི་གེ་ཌར་ནས་ངས་མིག་ཤེལ་ཞིག་ཉོས་པ་རེད། མིག་ཤེལ་དེ་ལ་ཡང་སྒོར་མོ་ག་ཚོད་རེད་ཟེར་ལབ་པ་ལ་300་ལ་ཟེར་ན་ངས་ཅིག་250་མ་ཞིག་རེད། ང་མིག་ཤེལ་དེ་དགོས་འདུག་མིག་ཤེལ་ཆེན་པོ་ཞིག་འདུག་ཨ་ནི་བཞག་ན་ཡང་ཡ་སྐྲ་ཧོལ་བྱེད་ཐུབ་ཡ་འདུག་འོ་འདི། ཨ་ནི་ངས་འདི་སྟོན་ཟེར་འདི་སྟོན་མེད་ཧམ། འདི་ངས་ཉོས་ཡ། འདི་ནོ་ཊི་སི་ཡ་ཆུང་ཆུང་ཞིག་བྲིས་ཡ། ད་ཧོམ་ཝོག་འགྲོ་ད་ག་ཡིན་ནས་ང་ཡ་ཆུང་ཆུང་ཞིག་བྲིས་ད་ཨིན་ཇི་གཏོང་ཟེར་འདི་ང་ཨིན་ཇི་གཏོང་སོང་། ང་བྲིས་ཡ་ཨ་ངོ་ནི་རྐང་ཤིག་ནང་ཡོད་ཀ་སོ་སྐད་ཚོགས་འགྲོ་ཧ་མེད་ད་ཨ་ནི་ཅིག་འདི་ལ་སྒོར་མོ་90་རེད་ཤག་འདི་རྐང་བཞི་འདུག་འདི་ཡ། ཨ་ནི་ནང་མ་དཔེ་ཆ་མང་པོ་འདུག་ཨ་ནི་ཡག་པོ་རེད་ཟེར་ཁོང་ཉོས་ཤག་ཨ་ནི་ ནས་ཡིན་ཏེ། ང་ལ་ཨམ་ཅོག་སྟེར་འདི་དགོས་ལ་ཡིན་ད་ར་ཡ་ཏག་ཏག་རག་སོང་ད། ང་ཀོ་མི་ཤན་སི་ཊི་རིཊ་འགྲོ་ཡིན་པ། ཀོ་མི་ཤན་སི་ཊི་རིཊ་དུག་ལོག་ད་ཧ་འུ་ཤི་རག་མ་སོང་ན་བ། དུག་ལོག་ཚོ་ང་དངུལ་ཀྲོ་100་ཡོད་ཉོ་གི་འདུག་ཡ། དངུལ་ཀྲོ་100་ཐུང་མི་འདུག་ཡ། དངུལ་ཀྲོ་100་ན་ཡང་དུག་ལོག་ཡག་པོ་རག་ད་ཀོ་མི་ཤན་སི་ཊི་རིཊ་ནང་། འདི་ཡིན་ཡོད་ད་ཨེ་རིང་སྒོར་མོ་50་རེད་ཤི་ཏེ། ཊི་ཡར་ཌོབ་ལས་ད་ཡང་ངོ་། ཀ་ལར་སིལ་ཝར་དང་གོལ་ཌི་ཡིན། སྒོར་མོ་50་50་རེད་ཤག་ལ་ཡིན། 50། ཨ་ནི། འདི་ངའི་སི་ཀྲན་ཅིས་འདི་ལ་སྒོར་མོ་20་ལ་ཟེར་ཡ། ང་ནམ་རྒྱུན་སི་ཀྲན་ཅིས་དེ་ཉོ་མི་འདི་ཀོ་ལི་ཊི་ཡག་པོ་བྱུང་ཡ། ཨ་ནི་འདི་གང་མིན་ཏེ། ནམ་རྒྱུན་ཡིན་ན་ཚེམ་བུ་བྲིས་ར་འོ་དེ་མ་ཤི། ཚེམ་བུ་ཡོད་ཀྱི་རུ་མི། ཨ་ནི་འདི་གང་མིན་ཏེ་ར་བར་འདི་ཡོད་སོཕ་ཊི་འདུག་ཨ་ནི་ན་ར་ཞའོ་འདིར་གཞན་པ་ཚོ་ཡིན་ན། ཡོད་མཁྲེགས་པོ་འདུག་འདི་ཡ་འདི་མ་ཤི་མེད་གཞན་པ་ར་བར་འདི་ལོག་ཨ་ནི་ད་འདི་ཡོད་ཡིན་འདི་ལག་པ་ད་གསུམ་ཡོད་ཁ་ནང་ངའི་ཡ་རོགས་པ་འདི་འདུག་ཡ་ང་ལ་རྔན་པ་ཡོད་ཅིག་རྔན་པ་ལ་ན་ཡ་མིན་སི་ད་ཨེག་སེ་སེ་རི་གྱོན་འདི་འདུག་ཡ་ངའི་རོགས་པ་འདི་ཡོད་ཅིག་ཡོད་ང་འདི་ཤི་ན་ཏི་ཤིང་རྒྱག་འདི་ཚོ་ཁོང་ཚོ་ག་རེ་རྒྱག་འདི་ཚོ་ཡང་མོ་ཡོད་ང་ལ་ལག་སྟོང་དང་ཨམ་ཅོག་ཏ་དང་མང་པོ། ད་ཏི་རོ་ཡ། ཨ་ངོ་དེ་ཨ་འདི་ཉོས་ཤིག་འདི་ལ་སྒོར་མོ་40་40་ཞིག་སྟེ། ང་ཚོ་གསུམ་གཅིག་གཅིག་གཅིག་ཉོས་འགྲོ་བྱེད་འདུག་སྟེ་ཨ་འདྲ་རོ་རེ་སྟེ། དེ་གཅིག་ད་ཡ། ངོ་དེ་གསུམ་སྟེ་ཀ་ལ་ལོག་ལོག་འདི་ཉོས་ཡིན། སེན་ཌལ་ཡ། སྒོར་མོ་700་ནི་གོང་ཆེན་པོ་དང་ངོ་དེ་ཡ་350་རོ་འདྲ་སི་ཡ་སེན་ཌལ་གཉིས་ཡ། གོང་ཆུ་དང་350་ལ་ན་ལ། ཡ། ཨིན་བརྗོད་དུ། རྐང་པ་ལ་ད་གྱོན་སྟོན་དུ་ཙམ་མ་རེད་རྐང་པ་ཡོད་གཏོང་ཉོ། 350། འདི་ཟས་པོ་རོ་དུ་ཡོད་བདེ་བོ་བི་དུ་ཡ། སྙེ་མ་ང་སེན་ཌལ་ཉོ་གི་འདི་པར་འདི་གྱོན་དུ་འདི་ནས་དུ་ཡ་ཨ་ན་དེ་ཡང་ང་མང་པོ་གྱོན་མེད་ཧ་གྱོན་མང་པོ་གྱོན་མ་ར་འོ་དེ་ཡིན་མེད་ཧ་མ་ཟེར། འདི་གྱོན་དུས་སྐབས་ང་བདེ་བོ་དཔེ་བྱུང་སོང་དེ་350་རེད་ཤག་ང་འགྲིག་ཤག་བསམ་སྲིད་ན། འདི་ནི། ཌི་ཛའིན་ཏིས་ཞིག་ལོག་ཨ་ཉམ་ཀ་ལར་དུ་ལོག་ནག་པོ་ང་ཡུ་ནི་ཕོམ་མ་གྱོན། ཡུ་ནི་ཕོམ་མ་ནག་པོ་གྱོན་དགོས་བསམ་སེམས་ཅན་ཅི་ཡག་སོང་། འོ་འདི། འདི་ནམ་རྒྱུན་ཕོར་མལ་ག་དུས་ཡིན་ནའི་ད། ཀུར་ཏ་བ་ད་ག་རེ་ཡིན། 350་ཡིན་ཡ། 350་ལ་ན་ཁེའུ་ད། གཞན་པ་སེན་ཌལ་འདི་ཚོ་ཉོས་ན་སྒོར་མོ་ག་ཚོད་ཤག་700་རོ་ལིང་ད་ཡ། 700་རོ་ལ་ཆུ་དང་མཐོང་འདུག་གོང་རེད་ཡ་ང་ནི་གོང་ཆུང་ཆུང་ཞིག་ཡིན་ནའི། Use and throw ཡག་ཤོས་ཤག་ང་ཚོ་བུ་མོ་རང་དབྱིངས་སླེབས་སམ་ཧ་ཡི་ཐུབ། ཨ་ནི་ཤོ་པིང་དེ་ད་རང་རེད། ཨ་ནི་བི་ཌི་ཡོ་དེ་སྤྲོ་བོ་བྱུང་ཡིན་ན་like, comment, share, subscribe བྱོས་ཤིག་Bye.